ལགས་སོ། རྣམ་པ་ཚོ་བདེ་ཆེན་དང་བདེ་ཆེན་གྱི་ཁ་བརྡ་གཟིགས་མཁན་རྣམ་པ་ཚོ་དྲ་གྲོགས་ཚོ་ཚང་མ་ལ་ཤར་དུ་འཚམས་འདྲི་ཡོད། ཨ་ནི་དེ་རིང་ད་ལྟ་བདེ་ཆེན་ང་གཉིས་ཀ་རྣམ་པ་ཚོ་ལ་ད་ལྟ་ ཁ་ལོ་ཡིན་པས་ད། བོད་པའི་གི་ད་གྲོགས་པོ་ཟེར་ན་འགྲིག་གི་འདུག་ད་གྲོགས་པོ་རྒྱབ་སྐྱོར་བྱེད་མཁན་ཡོད་ན་མེད་ན། ཟེར་ལས་སྟབས་མ་བདེ་བ་ཅིག་ལ་ད་ལྟ་ང་ཚོ་ཁ་ལི་ཧྥོ་ནི་ཡ་མངའ་སྡེ་གི་ནང་སེ་ནེ་ཊར་ཌའན་ཕན་སི་ཊར་ཟེར་ཡ་དེ་ཁོ་རང་ཨ་ཅེ་ལགས་དེ་ད་ཨ་ཅེ་ལགས་ཟེར་གི་ན་འདྲ་ལོ་90ཟིག་རེད་ཚར་འདུག་ཁོ་གྲོངས་སོང་། དེ་འདྲའི་ད་ཁོ་རང་གི་མི་ཚེ་གི་སྐོར་ཟེར་ན་འདྲ་དེ་འདྲའི་ཞིག་གི་བརྙན་ཐུང་ཐུང་ཞིག་བཟོ་དགོས་དྲན་ཟེར་བ། རེད་རེད། ད་དེ་གང་དེ་ང་ཚོ་ག་ བྱས་ཙང་ད་ཨ་ཅེ་ལགས་དེ་ཁོ་རང་སྐུ་འཁྲུངས་ས་ཟེར་གི་ན་འདྲ་ཞེ་ས་རྒྱབ་པ་ཡིན་ན་ཁ་ལི་ཧྥོ་ནི་ཡ་སན་ཧྥ་རན་སིས་ཀོ་རང་རེད་ད། ད་ཁོ་རང་གི་ཆབ་སྲིད་ཀྱི་ཐོག་ནས་ག་འདྲ་འདྲ་བོ་ཅིག་རེད། ཁོ་རང་དམངས་གཙོ་ཚོགས་པ་རེད། ཨ་ནི་ད་ལོ་རྒྱུས་མདོར་བསྡུས་ཅིག་བཤད་ན་ཨ་ནི་ད་ལྟ་མེ་ཡར་དང་པོ་མེ་ཡར་རེད་དོ། ཨ་ལས་མེ་ཡར་བཟོ་ར། སན་ཧྥ་རན་སིས་ཀོ་གི་མེ་ཡར་ཡིན་ནའི་ཁོ་རང་གི་ཁྱོ་ག་ལབ་དགོས་རེད་ད་བཟའ་ཟླ། བཟའ་ཟླ་དེ་རི་ཆར་བྷ་ལུམ་ལབ་ཀྱི་ཞིག་ཏོ། ཨ་ལས། ད་དེ་མང་ཆེ་ཧ་གོ་ཡིན་ན་གང་ཞིག་ཁོ་རང་དེ་ངས་ཧ་གོ་ཡ་ལ་ད། ཁོ་རང་དེ་ནང་པ་འདྲ་བོ་དང་ཅིག་ནེ་པཱལ་དང་བལ་ཡུལ་དང་དེ་གཡས་གཡོན་དེ་བ་ལ་སྔོན་མ་ནས་ས་ཆ་དེ་ལ་མང་པོ་འགྲོ་མྱོང་མཁན། ཨ་ལས་ཁོ་རང་ཁྱོ་ག་དེ། ཨོ་ཁྱོ་ག་དེ་རི་ཆར་བྷ་ལུམ་ཨ་ནི་American Himalayan Foundation ལ་ནི་ཡ་ཐེབས་རྩ་ཅིག་བྱས། ད་རྡོག་རྡོག་ཌའན་ཕན་སི་ཊན་དེ་བོད་པའི་དང་ཅིག་ནང་པའི་སྐོར་ལ་ངོ་སྤྲོད་བྱེད་མཁན་དེ་ཁོ་རང་ཁྱོ་ག་དེ་ཟེར། ཨ་ལས། ཨ་ནི་1978ལ་ཨ་ནི་དང་པོ་དེ་རྡ་རམ་ས་ལ་ཚར་གཅིག་གཉིས་ཕེབས་ས་རེད། ཨ་ལས། ཁོ་ཚོ། ཨ་ལས། ཨ་ནི་དེ་དུས་སྐྱབས་མགོན་རིན་པོ་ཆེ་ཚར་དང་པོ་ཐུག་ཨ་ནི་གཞུག་ལ་ད་ལྟ་ཕན་སི་ཊན་ད་ལྟ་མེ་ཡར་ཆགས་འདུག་བ། 78དེ་བ་ལ། 1978ལོ་ལ་སན་ཧྥ་རན་སིས་ཀོ་གི་མེ་ཡར། དེ་དུས་སྐྱབས་མགོན་རིན་པོ་ཆེ་ཕལ་ཆེར་ཚར་དང་པོ་གདན་འདྲེན་ཞུས་ནས་མཇལ་བ་བྱུང་། ད་ཁ་ལོ་ད་རྒྱ་གར་སྔོན་ནས་མཇལ་བ་ཡོད་པ་ཅིག་ཨ་རི་ལ་ད་ཚར་དང་པོ་སླེབས་དུས་ཐུག་འཕྲད་བྱུང་། ཨ་ནི་གཞུག་ལ་ད་དེ་ཁ་ལོ་སེ་ནེ་ཊར་ཆགས་རེད་བ། རེད། དེ་གི་ད་གྲོས་ཚོགས་ཀྱི་འཐུས་མི་ད་རྒན་པ་ལབ་དགོས་རེད་དེ། 92ནས་ཕལ་ཆེར་ད་ད་ལྟ་བར་དུ་རེད་བ་ད། ཕལ་ཆེར་གྲོགས་པོ་ཟེར་གི་ན་ར་ད་བོད་དོན་ལ་ ལོ་མང་པོ་ཞིག་བྱུང་རེད། བོད་དོན་ལ་ཁོ་རང་མོ་རང་ཅིག་ཅིག་ངོས་ནས་ཆབ་སྲིད་ནང་ལ་དེ་འདྲའི་ལས་ཀ་བཟོ་ནས་བཟོས་ཏེ་བོད་དོན་ལ་ད་ལྟ་བར་དེ། རེད། རྒྱབ་སྐྱོར་ཞེ་པོ་ཞིག་བཟོ་ད། རེད། ད་ཁ་ཤས་ཀྱིས་ལབ་ན་འདི་ལབ་གི་འདུག་ཡང་། མོ་རང་བོད་པ་ལ་རྒྱབ་སྐྱོར་བཟོ་རྒྱུ་རེད་ནས་རྒྱ་མི་གི་གྲོགས་པོ་ཞིག་རེད། རྒྱ་མི་མཉམ་དུ་ཅིག་ཡོད་ཟེར། རེད། ད་དེ་དུས་ཁོ་རང་ཡིན་ན་ཡིན་ད་ཚོང་ཐོག་ནས་ཡིན་གྱི་རེད། ང་གཉིས་ཡང་ཅིག་ཟུར་ཕར་ཅིག་བཞག་ཡང་དེ་མེད་པ་མ་རེད། ང་གཉིས་ཀྱི་དེ་མེད་པ་དེ་ལ་ག་རེ་ཟེར་དགོས་རེད། ཡིན་པ་དེ་ཡིན་པ་རེད་བ། ཡིན་ནའི་དེ་འདྲ་ཡོད་པ་ཡིན་ན་བོད་པ་ལ་དངོས་གནས་དྲང་གནས་ཅིག་རྒྱབ་སྐྱོར་བྱེད་ཡ་དང་བོད་པའི་ཐོག་ནས་ཁྲིམས་འཆར་ལ་རོགས་པ་བྱེད་ཡ་དེ་འདྲ་མང་པོ་ཅིག་བྱས་འདུག་མོ་རང་། བྱས་ཙང་ད་འདི་སྐད་ཆ་འབྲེལ་བ་འདུག་ངས་བསམ་ན། ད་ང་ཚོ་གི་ཧ་གོ་ཡ་ལ་རྣམ་པ་ཚོ་མང་ཆེ་ཧ་གོ་ད་དྲན་གསོ་རེད། ཨ་ནི་2002ལ་དེ་དུས་བློ་རིག་རྒྱ་རི་ལ་རྒྱ་རི་རིན་པོ་ཆེ་ཡོད་རེད་བ། ཨ་ནི་ཝ་ཤིང་ཊོན་ཌི་སི་ལ་ཁོ་རང་གི་གྲོགས་པོ་ཡོད་ན་མེད་ཅིག་ཡིན་དུས། དེ་དུས་2002ལ་ཁྲིམས་འཆར་ཅིག་ད་ཐག་ཆོད་འདུག་ཨ་ནི་གྲོས་ཚོགས་ནས་མར་གཏན་འབེབས་བྱུང་ཐུབ་རེད། བྱེད་ཐུབ་ཡོད་རེད། ཁ་ས་དེ་Tibet Policy Act ལབ་ཅིག་བ། ཨ་ལས་རེད་རེད། ད་བོད་ཀྱི་ཁྲིམས་འཆར་ལ་ད་ཨ་རི་གི་བཅའ་ཁྲིམས་གྲོས་ཚོགས་ཀྱི་བཅའ་ཁྲིམས་ནང་ལོགས་ལ་བོད་པའི་གི་ད་འབྲེལ་མཐུད་པ་ཅིག་དགོས་ཡོད་ལབ་ཅིག་ད་ད་ལྟ་བོད་པའི་ཁ་ལོ་རེད། ཨ་རི་གི་ད་ལྟ་ཕྱི་སྲིད་ལས་ཁུངས་ནང་ལོགས་ལ་བོད་Tibet Policy Coordinator ལབ་ནས་Tibet Support Coordinator ག་ཚོད་ལབ་ད་ཊི་བེཊ་བོད་ཀྱི་འབྲེལ་མཐུད་པ་ཅིག་ཡོད། བོད་ཀྱི་འབྲེལ་མཐུད་པ་གཏན་འབེབས་ཀྱི་གཏན་འབེབས་དགོས་ཀྱི་ཡོད་གྲོས་ཚོགས་ནང་ལ་ཆགས་ཡོད་དུས། ད་ཁོ་རང་གཅིག་པོ་མ་རེད། ཡིན་ནའི་ཁོ་རང་གི་ཡོད་ན་མེད་ན་ད་རྒྱབ་སྐྱོར་ནང་ལོགས་ནས་དཀའ་ལས་རྒྱག་མཁན་གཅིག་ཁོ་རང་རེད་འདུག་རྒྱ་ལོ་བློ་རིག་རྒྱལ་མཚན་གྱི་བརྒྱུད་ནས་རེད་བ། 2001ལོ། 2002ལ་གཏན་འབེབས་བྱུང་རེད། Tibet Policy Act། Tibet Policy ད་ལྟ་བོད་རྒྱ་འབྲེལ་མོལ་སྐོར་ལ་ཅིག་ཨ་རིའི་གཞུང་གིས་ད་ལོ་ཐོག་ལོ་རེ་ལོ་རེ་ད་ཅིག་སྙན་ཐོ་དགོས་ཡོད་འདྲ་བོ། ད་ནི་ད་ལྟ་ངས་གོང་ལབ་རྒྱུ་འདྲ་བོ་ད་ལྟ་བོད་ཀྱི་འབྲེལ་མཐུད་པ་ཅིག་དགོས་ཡོད་པའི་ད་ཅིག་ཕྱི་སྲིད་ལས་ཁུངས་ལ་འདི་ཚང་མ་ད་འདི་གི་ཁྲིམས་འཆར་འདི་གི་གཏན་འཁེལ་ནས་ཨ་ནི་ཁོ་རང་བཀའ་དྲིན་རེད། ཨ་ནི་རྒྱ་རི་རིན་པོ་ཆེ་བྱས་ཨ་ནི་གྲོས་ཚོགས་འཐུས་མི་མང་པོ་ཅིག་དཀའ་ངལ་ཁ་ལོ་ད་རྒྱབ་སྐྱོར་བྱས་ནས་བྱུང་རེད་བ། བྱས་ཙང་ཤིན་ཏུ་རྒྱུ་ལ་གཞན་པ་དེ་ཡོད་ཁ་ས་བ་དེ་གསེར་གྱི་གཟེངས་རྟགས་སྐྱབས་མགོན་རིན་པོ་ཆེ་ཕུལ་སོང་བ། རེད་རེད། 2007ལོ་རེད་བ། བདུན་ཅིག་རེད། 2007གི་ཕྱི་ཟླ་1པའི་ཟླ་1དེ་ཡིན་འདྲ་སོང་། ང་ཚོ་ད་ལྟ་བྱས་ཙང་ཨ་རིའི་གྲོས་ཚོགས་ཀྱི་གསེར་གྱི་རྟགས་མའི་གཟེངས་བསྟོད་ང་ཚོ་ལོ་རྟག་པར་སྲུང་བརྩི་ཞུ་བྱེད་ཀྱི་ཡོད། ཡ། འདི་ནང་ལོགས་ནས་ཁོ་རང་གཅིག་རེད་ཤག་གཅིག་དེ་ནང་ནས་ད་ཆོས་བརྒྱུད་དེ་ཉག་འདྲ་བོ་གཅིག་མོ་རང་རེད་བ། རེད་ཤག་རེད་ཤག་དེ་འདྲའི་གི་ཐོག་ནས་ཞུ་བ་བྱས་ཤག་ཨ་ནི་ད་གང་ལྟར་ཀྱང་ང་ཚོ་བོད་པའི་གི་ཅིག་གི་བོད་པ་ལ་ད་ལྟ་བཙན་བྱོལ་སྒྲིག་འཛུགས་ཀྱི་ལོ་རྟག་པར་ལ་མ་དངུལ་གི་རོགས་དངུལ་གི་ཐོག་ནས་དཔལ་འབྱོར་ཅིག་གི་སྤྲད་ཡ་ཡིན་ན་འདྲ། དེ་འདྲའི་ཁྲིམས་འཆར་གི་དེ་འདྲའི་གི་ཐོག་ནས་པཱ་སི་ཆོག་བྱས་ཡ་ཡིན་ན་རེད། བོད་གི་ནང་ནས་འགྲོ་བ་མིའི་ཐོབ་ཐང་སྐོར་ཅིག་གི་ ཁྲིམས་འཆར་ཅིག་བཏོན་པ་ཡིན་ན། རྒྱབ་སྐྱོར་བྱེད་བསྡད་མཁན་ཆེ་ཤོས་འདྲ་བོ་ཞིག་ད་ལྟ་དེ་ཁོ་རང་ད་རེད། སེ་ནེ་ཊར་ཌའི་ཨན་ཕའིན་སི་ཊན་དང་ཨ་ནི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་ཁོང་ཚོ་གྲས་རེད་འདུག་ང་ཚོ་བོད་པ་ལ་ཅིག་ཅིག་ད་རྩ་བའི་གི་ཁོ་རང་མོ་རང་གི་མི་ཚེ་གི་ལོ་རྒྱུས་དེ་དཔེ་དེ་རིང་པོ་ཞེ་པོ་ཨ་རི་གི་ནང་ལོགས་ཆབ་སྲིད་ཀྱི་ཐོག་ནས་བྱས་རྗེས་ཞེ་པོ་བཞག་ཡོད་མཁན་དེ་འདྲ་རེད་ཤག་ཡིན་ན་ང་ཚོ་བོད་པ་ལ་ད་ལྟ་ཅིག་ཅིག་འབྲེལ་བ་ཡོད་དེ་མཁན་དེ་གལ་ཆེ་ཤོས་འདྲ་བོ་དེ་དེ་འདྲ་རེད་འདུག་ད་ལྟ་གྲོས་ཚོགས་གསུམ་གྱི་ལྟ་བའི་ཐོག་དངོས་གནས་མོ་རང་ཤུགས་ཞེ་པོ་ཅིག་རྒྱས་འདུག་དཀའ་ལས་སྲིད་འཛིན་ཇོར་ཇི་བུ་ཤི་ཡིན་པའི་སྐབས་སུ། བུ་ཤི་སྐབས་ལ་རེད། ད་ཕལ་ཆེར་92ནས་ད་ལྟ་ལ་ད་ལོ་30ལྷག་སོང་བ། བྱས་ཙང་ལ། ད་ཡང་བར་དུ་ཅིག་ལ་ཡང་རྙོག་དྲ་འདྲ་བོ་ཏོག་ཙམ་བྱུང་སོང་། ཁོ་རང་དགུང་ལོ་མཐོ་པོ་བྱས་ཡང་ཅིག་གཟུགས་པོ་ག་ག་འཕྲོད་བསྟེན་དྲག་པོ་ཡོད་མེད། ཨ་རི་གི་ཆབ་སྲིད་ཀྱི་རྙོག་དྲ་འདྲ་བོ་བྱུང་ཡོད། ཡིན་ནའི་ཁྱེད་རང་སྔོན་ལ་རྒྱུ་དེ་ད་ལྟ་ང་ཚོ་ཧ་གོ་ཡ་ལ་ད་དེ་ག་གི་རྒྱབ་རྟགས་ལ་ནས་རྒྱབ་སྐྱོར་ཡག་པོ་བྱེད་དུས་རྒྱ་མི་གཞུང་གི་རང་བཞིན་གྱི་ད་ཁོ་རང་ཚོ་ཕྱོགས་ལ་བསྒྱུར་ཡ་ཆེད་དུ་བསམ་བློ་ཐབས་ཤེས་བཏང་གི་རེད་བ། ཡང་སྐད་ཆ་ཅིག་ཡོད། ད་ཁོ་རང་ཚོ་ཡིན་ན་རྒྱ་མི་གཞུང་ཚབ་ཀྱི་ང་སྔོན་མ་གོ་ཡ་ལ་རྒྱ་མི་གཞུང་ཚབ་ཀྱི་ཨེམ་བྷ་སེ་ཌར་ཡོད་རེད་བ། ད་སེ་ནེ་ཊར་ལ་ནི་ད་ཅིག་སྲིད་འཛིན་ད་མ་རེད། ཡིན་ནའི་ད་ལྗིད་ཁོག་ཡོད་རེད། ནུས་པ་ཡོད་རེད་བ། གཞུང་མཐོན་པོ་རང་ཁོ་ཚོ་སྐད་ཁ་ལག་ཟ་ག་སྐད་མང་པོ་ད་ཨ་ལས་བོད་ནང་ལ་གནས་སྟངས་ཨེ་འདྲས་མ་རེད། ད་ཨེ་འདྲས་ཨེ་འདྲས་ཡོད་རེད། ད་ཁོ་ཚོས་མང་པོ་ལབ་ཀྱི་ཟེར། ཡིན་ནའི་ཁོ་ཚོ་རིགས་དེ་དངོས་གནས་ཚུལ་ཧ་གོ་གི་རེད་བ། ཡིན་ནའི་ཨ་ནི་ད་ལྟ་བློ་གྲོས་རྒྱ་རི་གིས་ང་ཚོ་དེབ་དེ་ཀློག་ཡིན་པ། འོ་ནང་ལ་བྲིས་ཡོད་ས་རེད། རེད་རེད། 100%། ད་ཌའི་ཨན་ཕའིན་སི་ཊན་དུ་ཡིན་ན་ད་ཁོ་རང་རང་གིས་གསུངས་ཞེས་མར་བྲིས་འདུག་བ་དེབ་ནང་ལ། ཨ་ནི་ཌའི་ཨན་ཕའིན་སི་ཊན་མཚམས་མཚམས་དེ་རྒྱ་མི་གི་སྲིད་འཛིན་དེ་དུས་སྐབས་ལ་ཅང་ཙེ་མིན་དེ་འབྲེལ་བ་ཡོད་ས་རེད་བ། འབྲེལ་བ་ཡོད་དུས་མཚམས་མཚམས་སྐྱབས་མགོན་རིན་པོ་ཆེ་གིས་ད་ག་འདྲས་ལབ་རེད། ད་ཞེ་ས་མ་ཤེས་ན་ཡི་གེ་ད་ཅིག་དགོངས་གཞི་དང་དེ་འདྲའི་ཡིག་ཐོག་ལ་མར་ཕབ་རྒྱུ་དེ་ཨ་ནི་ཁོ་རང་ལ་དེ་ཅང་ཙེ་མིན་ལ་སྤྲད། ཨ་ནི་འབྲེལ་བ་ཏིས་གོ་སྤེལ་འགྲོ་དེ་འདྲ་དེ་འདྲ་བྱུང་ས། ད་དེ་ཡང་དེབ་ནང་ལ་ཨེ་འདྲ་བྲིས་ཤག་རེད་རེད་རེད། ད་མི་རང་ཨེ་འདྲ་འགྲོ་གི་རེད། ད་ལོ་མང་པོ། ད་ག་ད་མོ་རང་ལོ་ཆེན་པོ་ཅིག་1978ལོ་ལ་སན་ཧྥ་རན་སི་སི་ཀོ་མེ་ཡར་བཟོ་ཤག་ཨ་ནི་1992ནས་གྲོས་ཚོགས་འཐུས་མི། ད་ལྟ་ད་ཁ་སང་མ་གྲོངས་པ་དེ་ལོ་30ལྷག་ཙམ་ཞིག་ཁ་ལི་ཧྥོར་ནི་ཡ་མངའ་སྡེ་གི་ཚོགས་གཙོ་ལ་གྲོས་ཚོགས་གོང་མའི་གི་ནང་ལ་དེ་བཟོ་དང་སེ་ནེ་ཊར་བཟོ་དང་། ཨ་ནི་ད་ཁ་སང་ཉེ་ཆར་ད་ དགུང་ལོ་90ཡིན་ཟེར་ན། དགུང་ལོ་90གི་ཐོག་ནས་ཁོ་རང་ཌི་སི་ལ་ལས་ཁུངས་ཌི་སི་ལ་གནང་ཡོད་ས་རེད། དེ་ནས་གྲོངས་པ་ཅིག་དེ་འདྲ་རེད། དེ་འདྲ་ད་དེ་ཚོ་རེད། ད་ངས་ལྟ་བས་ན་རྩ་བའི་ཆ་ནས་ཨ་རི་གི་ཆབ་སྲིད་ནང་ལ་འགྲོ་སྟངས་མང་པོ་ཞིག་རེད། ལོ་ཆེ་དྲགས་ཤག་མ་དགོངས་པ་ཞུ་དགོས་ཚུལ་སྙན་གྲགས་མང་པོ་རེད། ད་དེ་སྙན་གྲགས་དེ་ཟུར་ལ་བཞག་ཞོག་རྗེས་ལ་ཡོང་ཉན་ལོག་ག་ཚོད་ན་འགྲིག་དེ་ནས་ང་ཚོ་བོད་པ་འདྲ་བོ་ཡིན་ན་མོ་རང་འདྲ་བོ་ཞིག་དེ་འདྲ་ཚོ་གྲོངས་ནས་གྱོང་ཆེན་པོ་རག་ཚར་རེད་དྲན་གི་འདུག་བྱས་ཙང་། དཔེ་ཆ་བཞག་པ་ཡིན་ན། ད་དེ་འགོ་ལ་ང་ཚོ་ད་ལྟ་ལ་ཕི་ཆབ་སྲིད་ལ་རོགས་པ་བཟོ་གི་ཡོད་པ་དེ་100%རེད། ཁ་སང་ཉེ་ཆར་ལ་ང་ཚོ་གྲོས་ཚོགས་ཀྱི་ཚོགས་གཙོ་ནས་ཕ་གི་གི་གྲོས་ཚོགས་ཀྱི་ད་ལྟ་ལས་ཤོག་ཐོག་ལ་ཅིག་གདུང་སེམས་མཉམ་སྐྱེད་ཡོད་ཟེར་ཡ་དང་། ཨ་ནི་ང་ཚོ་སྲིད་སྐྱོང་ཟུར་པ་ད་ལྟ་མཁས་དབང་བློ་བཟང་སེང་གེ་མཆོག་ཡང་དེ་ལ་ཅིག་གདུང་སེམས་མཉམ་སྐྱེད་ཡོད། ཌའི་ཨན་ཕའིན་སི་ཊན་གི་མི་མང་པོ་ཅིག་ཡོད་ཟེར་བོད་པ་དེ་ཚོ་ཞེ་པོ་བཟོ་གི་ད་དེ་དགོས་ཡ་ཞིག་ཡོད་རེད་བ། དངོས་གནས་རེད། ཨ་དེ་མ་ཚད་གི་ད་ལྟ་འདྲ་བོ་ཡིན་ན་ང་ཚོ་གི་བོད་པའི་གི་ཁྲིམས་འཆར་མང་པོ་ཞིག་ཡ་གི་ལ་འགྲོ་ཐུབ་གི་འདུག་ཡ་ད་ལ་གྲོས་ཚོགས་ནང་ཡོད་རེད་བ། ད་མོ་རང་འདྲ་བོ་ཞིག་ཡོད་པ་ཡིན་ན་འུ་ཅུ་ཡིན་ན་ཅི་ཡིན་ན་ཁྱད་པར་ཞེ་པོ་བཟོ་གི་རེད། དེ་ལ་བྱས་ན་ད་ང་ཚོ་མོ་རང་འདྲ་བོ་ཞིག་བྱུང་ཚར་ན་ང་ཚོ་ལ་དེ་རྒྱབ་སྐྱོར་དེ་ཡོད་མ་རེད། ད་མོ་རང་ཚ་དེ་ཅིག་སླེབས་གི་ནས་དེ་གི་ང་ཚོ་ལ་དེ་གི་ཟེར་རྒྱབ་སྐྱོར་ཆེན་པོ་ཅིག་ཧ་གོ་གི་མ་རེད་བ། བྱས་ཙང་ག་འདྲ་གནས་སྟངས་དེ་འདྲ་འདྲ་བོ་ཅིག་ཆགས་ གནད་འགག་རེད། གནད་འགག་རེད། ད་ང་ཚོ་དེ་གྲོགས་པོ་རྙིང་པ་ཡོད་ན་མེད་ན་ད་མང་ཆེ་ད་ལོ་ཆེ་རུ་ཆེ་རུ་འགྲོ་གི་འདུག་བྱས་ཙང་ལྕམ་ནེན་སི་པེ་ལོ་སི་རེད། ཌའི་ཨན་ཕའིན་སི་ཊན་རེད། དེ་ཚོ་ཚང་མ། ཨ་ནི་ང་ཚོ་ད་ལྟ་གྲོགས་པོ་གསར་བ་དེ་ཚོ་ད་བདག་པོ་རྒྱག་འགོ་བཙུགས་ར། ད་དེ་ཡང་ང་ཚོ་བོད་པའི་གི་ཅིག་བསམ་བློ་བཏང་སྟངས་ད་བྱས་ཙང་ཁོ་རང་གི་ཡིན་ནའི་ང་ཚོ་ཐོག་ལ་བོད་པའི་ཆབ་སྲིད་ལ་ནི་ད་རྒྱབ་སྐྱོར་ཆེད་དུ་དཀའ་ལས་མང་པོ་བརྒྱབ་ཡོད་རེད། ཕན་ཐོགས་མང་པོ་བྱུང་ཡོད་རེད། ད་དེ་ག་ནང་བཞིན་ད་ང་ཚོ་གཞོན་པ་ལ་ནི་ང་ཚོ་གི་མི་རབས་དེ་ཚོ་གི་ད་ལོ་པི་དེ་ད་ ང་ནི་གཞོན་པ་རེད་མ་ལབ་པ་ཞིག་ཁོང་ལ་ཟ་གི་ད་མ་ད་ང་ནི་རྒན་པོ་ཆགས། འོ་དེ་བྱས་ཙང་དཀའ་ལས་རྒྱག་ཡ་དེ་གལ་ཆེན་པོ་རེད་བ། ད་ང་ཚོ་ཡིན་ཤག་བརྩི་ཡ་ཡོད་མ་རེད་བ། ད་ང་ཚོ་རྒན་པའི་དཀའ་ལས་རྒྱག་པ་ནང་བཞིན་ང་ཚོས་དཀའ་ལས་རྒྱག་པ་རེད། ད་གྲོགས་པོ་གསར་བ་འཚོལ་བ་རེད། ཡིན་ནའི་ཁོ་རང་ཡོད་ན་མེད་ན་མི་སྣ་གཅིག་གལ་ཆེན་པོ་གཅིག་རེད། ད་མདོར་བསྡུས་ན་ད་ཅིག་འགྲེལ་བཤད་ཡག་པོ་ཡོང་བའི་རེ་བ་ཡོད་རེད་བ། ད་སོང་ནས་ད་ང་གཉིས་ཅིག་གོང་མཐུད་དུ་ཅིག་ད་ཡང་ཡུན་རིང་པོ་ཞེ་པོ་ཅིག་བཟོ་བས་ན་ཡང་རྣམ་པ་ཚོ་ཉན་ལ་དེ་སྲིད་རོགས་གི་ཅིག་མ་དེ་གི་ཡོང་གི་མི་འདུག་མ་གཞི་ཤོད་སྟངས་མོ་རང་གི་ཆབ་སྲིད་ཀྱི་རྒྱབ་ལྗོངས་དེ་འདྲའི་རིང་པོ་ཞེ་པོ་ཅིག་ད་ཅིག་བོད་པའི་གི་ཐོག་ལ་ག་འདྲ་འདྲ་བོ་འབྲེལ་བ་ཡོད་མི་འདུག་དེ་འདྲའི་ཅིག་ཨ་ནི་ཅིག་གོང་མཐུད་དུ་འདྲ་བོ་ཅིག་དེ་སྲིད་ཐུང་ཐུང་ཅིག་ནི་ང་གཉིས་བཟོ་བའི་གི་ རེད། དེ་ཐ་གར་སེ་གི་ཐབས་ཤེས་བྱས་པ་ཡིན། ཡག་པོ་བྱུང་། ཨ་ནི་དེ་ཅིག་ནི་རྣམ་པ་ཚོ་ཡང་རྗེས་དེ་ལ་ལེ་ཚན་ནང་མཇལ་ཡོང་དགོས་ཟེར་ནས་བཤད་ཡ་ཡིན་རོ། རྣམ་པ་ཚང་མ་ཐུགས་རྗེ་ཆེ།